ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནས་མ་ལ་ང་ཚོ་དྲན་པ་བསྟེན་ཐབས་ཀྱི་ཐབས་ལམ་རིམ་པ་གསུམ་པ་དེ་མར་ཞུ་ཡ་ཡིན། དེ་ནས་ད་ཁ་སང་ཐབས་ལམ་དང་པོ་དང་གཉིས་པ་དེ་ནས་མར་ཞུས་ཟིན་པ་རེད། དེ་ནས་གལ་སྲིད་རྣམ་པ་ལྷན་རྒྱས་ཚོ་གིས་མ་གཟིགས་པ་ཡིན་ན། ཨ་ནི་དང་པོ་གཉིས་པ་དེ་ངེས་པར་གཟིགས་རོགས་གནང་ཅེས་ནས་ཞུ་ཡ་ཡིན། དང་པོ་དང་གཉིས་པ་མ་གཟིགས་པ་ཡིན་ན་དེ་ནས་ཐབས་ལམ་གསུམ་པ་དེ་ག་རེ་ཡིན་ན་བསམ་ནས། དེ་ནས་ད་ལྟ་ཡག་པོ་ཅིག་མཁྱེན་ཐུབ་ཀྱི་མ་རེད། དེ་ནས་ཚང་མ་གིས་མཁྱེན་ས་རེད། ད་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་དྲན་པ་བརྟན་པོ་མེད་ནས་དཀའ་ལས་ཞེ་དྲག་ཡོད་རེད། སོ་སོ་གི་བྱ་བ་གལ་ཆེན་པོ་དང་དེ་ནས་ཡར་མར་འབྲེལ་བ་བྱེད་དགོས་ཡ་དང་གནས་ཚུལ་མང་པོ་ཅིག་མ་དྲན་པ་ལ་བརྟེན་ནས་དེ་རིང་ང་རང་ཚོ་གི་མི་ཚེ་དོན་དང་ལྡན་པ་ཅིག་དང་། དེ་ནས་མི་ཚེ་འདི་ལ་ཡ་གྱོང་གུད་མང་པོ་ཞེ་དྲག་རག་གི་ཡོད་རེད་བ། དེ་ནས་འདི་ཡིན་པ་ཡིན་དུས་ད་དྲན་པ་བརྟན་པོ་ག་འདྲ་སེ་བྱེད་དགོས་ཀྱི་ཡོད་མེད་དེ་དེ་ནས་མར་ཞུ་ཡ་ཡིན་པ་རེད། ཁྲི་སྒང་ལ་བྱུང་ན་འགྲིག་གི་རེད། ཡང་ན་ག་བ་ལ་ཁྱེད་རང་ལྟ་བསྡད་ཀྱི་འདུག་ཡང་ན་ས་ཆ་གུ་ཡངས་པོ་ལ་ཡོད་ན་འགྲིག་གི་རེད། ག་བ་དེ་ནས་ཁྱེད་རང་ལྷོད་པོ་བྱས་བསྡད་རོགས། སྐྱིལ་ཀྲུང་བཅའ་ཐུབ་ན་བཅའ། སྐྱིལ་ཀྲུང་བཅའ་མ་ཐུབ་ན་ཁོ་རང་ཁྱེད་རང་ག་རེ་སྟབས་བདེ་གི་འདུག་དེ་ག་རང་བསྡད་ཚར་བའི་རྗེས་ལ། དེ་ནས་དབུགས་རིང་པོ་རིང་པོ་ཐེངས་མ་གསུམ་བཏང་དགོས་རེད་བ། ངས་ཡང་བསྐྱར་ཞུ་མ་དགོས་པ་བྱས་ཁ་སང་ཞུས་ཚར་རེད་བ། དབུགས་རིང་པོ་རིང་པོ་བཏང་། དེ་ནས་གད་མོ་ཤོར་དགོས་རེད་བ། དེ་ནས་གད་མོ་ཅིག་ཤོར། འདི་ཡི་རྗེས་ལ་སོ་སོ་ལྷོད་པོ་བྱས་བཞག་ནས་ད་དྲན་དགོས་དགོས་རེད་བ། ཞོགས་ཀས་ནས་ག་རེ་ག་རེ་བྱས་ཡིན། དེ་ནས་ད་ལྟ་བར་དུ་ག་རེ་བྱས་ཡིན། ད་ལྟ་ནས་ཞོགས་ཀས་བར་དུ་ག་རེ་བྱས་ཡིན། འོ་ད་ཐབས་ལམ་རིམ་པ་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ཁ་སང་ཐབས་ལམ་རིམ་པ་དང་པོ་དང་གཉིས་པ་གཉིས། ད་སོ་སོ་ད་གོ་བ་ཡོད་ཡོད་ཁ་ནས་འདི་ད་ཐབས་ལམ་རིམ་པ་དེ་བེད་སྤྱོད་བཏང་བཞིན་པའི་ངང་ནས་ཐབས་ལམ་རིམ་པ་གསུམ་པ་དེ་ག་རེ་བྱེད་དགོས་ཟེར་ན། ད་ཁྱེད་རང་གིས་ཌའི་རི་འདྲ་བོ་ཅིག་འབྲི་དགོས་ཀྱི་ཡོད་རེད། ཡང་ན་ཉིན་ཐོ་འདྲ་བོ་ཅིག་འབྲི་དགོས་ཀྱི་ཡོད་རེད་བ། ཞོགས་ཀས་ཅིག་ཡར་ལངས་ཚར་བའི་རྗེས་ལ། དེ་ནས་ད་ཞོགས་ཀས་འདྲ་བོ་ཁྱེད་རང་སྒོམ་རྒྱབ་ཀྱི་ཡོད་པ་ཡིན་ན། མདང་དགོང་ཁྱེད་རང་ག་རེ་བྱེད་ཀྱི་ཡོད་མེད་དྲན་དགོས་ཀྱི་ཡོད་རེད་བ། གལ་སྲིད་ཁྱེད་རང་དགོང་དག་སྒོམ་རྒྱབ་ཀྱི་ཡོད་ན། དེ་རིང་ཞོགས་ཀས་ནས་དགོང་དག་བར་དུ་ག་རེ་ག་རེ་བྱས་ཡོད་མེད་དེ་ཐེངས་མ་གཅིག་ཚུར་ལ་སྒོམ་དགོས་རེད་བ། སྒོམ་ཚར། ཡག་པོ་བྱས་ནས་སྒོམ། ཡག་པོ་བྱས་ནས་སོ་སོ་གི་ཀླད་པ་ལ་རི་ཀོ་ལིང་བྱས། རི་ཀོ་ལིང་བྱས་ཚར་བའི་རྗེས་ལ་ནི་ཁྱེད་རང་གི་མདུན་ལ་ཤོག་གུ་ཞིག་ད་ཌའི་རི་ཅིག་བཞག་དགོས་རེད་བ། ད་ལོ་གཅིག་གི་སྤྱིར་བཏང་ཌའི་རི་གི་དེབ་མཐུག་པོ་བྱུང་ན་འགྲིག་གི་རེད། ཡང་ན་ནོར་མལ་དེབ་བྱུང་ན་འགྲིག་གི་རེད། ད་དེ་གི་ནང་ལོགས་ལ་དེ་ནས་ག་རེ་ག་རེ་བྲིས་དགོས་རེད་ཟེར་ན། ཁྱེད་རང་གིས་གཉིས་བྲིས་དགོས་རེད། ད་དོན་ཚན་གཉིས། ག་རེ་ཟེར་ན་ད་དེ་བཟང་ཕྱོགས་གཅིག་དང་ངན་ཕྱོགས་གཅིག་བྱས་ར། བཟང་ཕྱོགས། ད་དཔེར་ན་ཤོག་གུ་འདྲ་བོ་གཅིག་ཡོད་པ་ཡིན་ན། ཤོག་གུ་ཤོག་ངོས་དེ་འདི་འདྲ་ཅིག་ཡོད་རེད་བ། ཤོག་ངོས་དེ་འདི་འདྲ་ཡོད་ཆོག་པའི་རྗེས་ལ། བཟང་ཕྱོགས་ངན་ཕྱོགས་ལབ་ནས་བྲིས་དགོས་ཀྱི་རེད། ད་བཟང་ཕྱོགས་དང་ངན་ཕྱོགས་འདི་བྲིས་ཚར་བའི་རྗེས་ལ། དེ་ནས་ད་ང་ཚོ་ཨིན་ཇི་སྐད་ནས་ལབ་ན་པོ་ཟི་ཊིབ་ནེ་གེ་ཊིབ་འདི་འདྲ་ལབ་བཞག་ན་འགྲིག་གི་རེད་བ། ཚིག་ཁ་ཐུག་བེད་སྤྱོད་བཏང་ཡོང་དུས་པོ་ཟི་ཊིབ་དང་ནེ་གེ་ཊིབ་ལབ་ན་བཞག་བཞག་འགྲིག་ཡོད། དེ་ནས་ཁྱེད་རང་དེ་རིང་ཞོགས་ཀས་ནས་ལངས་ཡོང་དུས་དེ་རིང་དགོང་དག་བར་དུ། ཁྱེད་རང་དེ་རིང་གི་ཉིན་མོ་འདི་ལ་ཁྱེད་རང་ལ་ཚོར་བ་བདེ་བ་ག་རེ་བྱུང་སོང་། རེད་བ། ག་རེ་ཚོར་བ་བདེ་བ་ཅིག་བྱུང་སོང་། དེ་རིང་ཁྱེད་རང་ད་མ་འདྲ་བ་ཅིག་ག་རེ་བྱུང་སོང་། ཁྱེད་རང་སུ་དང་ཐུག་སོང་། ཡང་ན་ཁྱེད་རང་དེ་རིང་ཁ་ལག་ཞིམ་པོ་ཅིག་ཟ་ཡ་རག་སོང་ངས། ཡང་ན་དེ་རིང་ཁྱེད་རང་ཡར་མར་འདུག་ནས་སོ་སོ་གི་གྲོགས་པོ་གསར་བ་ཅིག་རག་སོང་། ཡང་ན་སོ་སོ་གི་གྲོགས་མོ་གསར་བ་ཅིག་རག་སོང་། ཡང་ན་མེད་ན་སོ་སོ་གི་ད་ནང་མི་ཅིག་འཕྲད་སོང་། ཡང་ན་མེད་ན་ཅིག་ག་རེ་འདྲ་བོ་ཅིག་ཆགས་སོང་། དང་པོ་དེ་ལ་ག་རེ་པོ་ཟི་ཊིབ་ཐིང་ཀིང་ར། པོ་ཟི་ཊིབ་ཀྱི་བྱ་བ་ག་རེ་ག་རེ་སླེབས་ཀྱི་འདུག་དེ་ཚོ་ཁྱེད་རང་ཤོག་ངོས་གཅིག་ལ་བྲིས་དགོས་རེད་ར། ཤོག་ངོས་གཅིག་ལ་བྲིས། ག་ཚོད་ཁྱེད་རང་ལ་ཚོར་བ་བདེ་བ་གི་རྐྱེན་ག་རེ་ག་རེ་ཆགས་སོང་ཤོག་ངོས་གཅིག་ལ་བྲིས། དེ་ནས་ད་ལྟ་གོང་དུ་ཡ་ད་ངན་ཕྱོགས་གཅིག་ཡོད་རེད་བ། ངན་ཕྱོགས་དེ་ལ་ག་རེ་བྲིས་དགོས་རེད་ལབ་ནས། ད་ཁྱེད་རང་དེ་རིང་སེམས་པ་མ་བདེ་བ་ག་རེ་ཆགས། སེམས་པ་མ་བདེ་བ་གི་བྱེད་མཁན་གྱི་རྐྱེན་ག་རེ་འདྲ་བོ་ཅིག་ཆགས་སོང་། འདི་ནས་འོག་ལ་འདི་ནས་ཁྱེད་རང་ཁོང་ཁྲོ་ཟ་ཡ་ཅིག་ཆགས་སོང་། མི་ཅིག་མཐོང་ནས་ཁྱེད་རང་དཔེ་ཁོང་ཁྲོ་ཟ་སོང་ངས། ཡང་ན་དཔེར་ན་བུ་མོ་དཔེ་མཛེས་མ་ཅིག་མཐོང་ནས་ཁྱེད་རང་གི་དཔེ་ཆགས་པ་འདྲ་བོ་སྐྱེས་སོང་། ཡང་ན་ཅིག་ག་ལབ་རེད། ད་སོ་སོ་གི་མི་ད་དཔེར་ན་མ་དགའ་བའི་མི་ཅིག་དང་ཐུག་སོང་། ཡང་ན་ཁྱེད་རང་ལམ་ཁ་ཅིག་ལ་འགྲོ་ཡོང་དུས་སྐབས་སུ་ཨེག་སི་ཌེན་འདྲ་བོ་ཅིག་ཆགས་སོང་། ཡང་ན་ཁྱེད་རང་དེ་རིང་ཁྱེད་རང་གི་ཚོང་འདྲ་བོ་རྒྱག་གི་ཡིན་ན་ཁྱེད་རང་ཚོང་ཡག་པོ་རྩ་ནས་འགྲོ་མ་སོང་། ག་རེ་ཆགས་སོང་། རེད་བ། དེ་ཤོག་གུ་གཅིག་ལ་བྲིས་དགོས་རེད། དེ་ད་ངན་ཕྱོགས་ཀྱི་ས་ཆ་ལ་མར་བྲིས་རེད་བ། དེ་ནས་ད་པོ་ཟི་ཊིབ་བཟང་ཕྱོགས་ག་རེ་ཡོད་པ་བཟང་ཕྱོགས་སྒང་ལ་བྲིས། ནེ་གེ་ཊིབ་ག་རེ་ཡོད་པ་ནེ་གེ་ཊིབ་ཐོག་ལ་བྲིས་ནས་ཤོག་ངོས་དེ་ནས་ད་རིམ་པ་རིམ་པ་བྱས་ནས་དེ་འདྲའི་བྱས་ནས་བྲིས། དེ་ནས་ཉི་མ་ཉི་མ་ཉི་མ་ལ་ཉར་དགོས་དགོས་རེད། དེ་ནས་ཅིག་བཞག་རེད་བ། དེ་ནས་ད་དེ་ཚོ་ སྤྱིར་བཏང་མུ་མཐུད་ཐུབ་པ་ཡིན་ན། ཟླ་བ་གཅིག་ཟླ་བ་གཉིས་ཀྱི་ནང་ལོགས་མུ་མཐུད་ཐུབ་པ་ཡིན་ན། དེ་ནས་དཔེ་རྗེས་མ་ཅིག་ལྟ་ཡོང་དུས་སྐབས་སུ་སོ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 ་གི་ད་བསམ་བློ་བཏང་ཡ་དང་། དེ་ནས་བྱ་བ་བྱེད་སྟངས་དང་འདི་ཚོ་ལ་མང་པོ་ཅིག་ཁྱད་པར་འགྲོ་གི་ཡོད་རེད་བ། དེ་ནས་ད་འདི་ཐབས་ལམ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ནས་འདི་དྲན་པ་མ་ཟད། དེ་ནས་ད་དཔེར་ན་ཞོགས་ཀའི་ཆུ་ཚོད་5་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་བྱས། དེ་ནས་དགོང་དག་ཆུ་ཚོད་6་པ་ནས་ཞོགས་ཀའི་ཆུ་ཚོད་5་པ་བར་དུ། ང་ཚོ་གི་ཀླད་པ་ནང་ལོགས་ལ་ད་ཀླད་པ་གི་བྱ་བ་ཅིག་བྱས་རེད་བ། ཀླད་པ་གི་ལས་ཀ་ཅིག་ལས་རེད་བ། དེ་ཀླད་པ་ཁོ་རང་ལ་ང་ཚོ་གི་ཤེས་པ་གིས་ཀླད་པ་ཁོ་རང་ལ་དྲན་བཅུག་དགོས་ཀྱི་རེད། དེ་རིང་ཀླད་པ་ཁྱེད་རང་གིས་ལས་ཀ་ག་རེ་ག་རེ་ལས་ཡིན་རེད་བ། ད་ང་ཚོ་གཟུགས་པོ་ཡོངས་རྫོགས་དེ་ག་རེ་ཟེར་ན་ཚོར་བ་ལེན་ཡ་དང་དེ་ག་ནང་བཞིན་གཡོ་འགུལ་བྱེད་ཡ་དང་དེ་ཚོ་གི་རིམ་པ་ཚང་མ་དེ་ག་རེ་ཟེར་ན་ཀླད་པ་གི་ལས་ཀ་ལས་ཀྱི་ཡོད་རེད་བ། ཀླད་པ་གི་ལས་ཀ་ལས་ཀྱི་ཡོད་དུས་དེ་ནི་ཀླད་པ་དེ་ད་ཁྱེད་རང་ག་རེ་ག་རེ་བྱས་ཡོད་མེད་བྱས་ཡོད་ཟེར། དེ་རིང་ཁྱེད་རང་གིས་ག་རེ་ག་རེ་བྱས་ཡོད་ཟེར་ན་ཀླད་པ་ཁོ་རང་ཁོ་རང་ལ་རི་ཀོ་ལིང་བྱེད་དགོས་ཀྱི་རེད། རི་ཀོ་ལིང་ལབ་ན་བསྐྱར་དྲན་བྱེད་དགོས་ཀྱི་རེད། དེ་ནས་ད་ཀླད་པ་གི་ལས་ཀ་ད་མང་པོ་ཅིག་བྱས་བཞག་ཡོད་རེད་དེ། ཡིན་ན་ཡང་ཀླད་པ་ཁོ་རང་གིས་ག་རེ་ག་རེ་བྱས་ཡིན་མིན་དེ་ཁོ་རང་དྲན་གྱི་ཡོད་མ་རེད་བ། ཁོ་རང་ད་ད་ལྟ་བར་དུ་ང་ཚོ་དྲན་གྱི་ཡོད་མ་རེད། ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་ཁྱེད་རང་ད་ལྟ་ལོ་20་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་སྐྱེས་ནས་ད་ལྟ་བར་དུ་ལོ་20་འགྲོ་ཚར་བ། དེ་ནས་ལོ་20་གི་ནང་ལོགས་ལ། ཁྱེད་རང་གིས་ད་ལོ་20་ནང་ལ་ག་རེ་ག་རེ་བྱས་ཡོད་མེད་ད་ག་ཚོད་ཙམ་དྲན་ཐུབ་ཀྱི་འདུག་ང་ཚོ་དྲན་ཐུབ་ཀྱི་མི་འདུག་ཨ། ང་ཚོ་གལ་སྲིད་དྲན་ན་ང་ཚོ་སྐར་མ་5་གི་དྲན་ཡ་ཡོད་ཀྱི་རེད། ཡང་ན་སོ་སོ་སྐྱེས་སྐར་འདྲ་བོ་དྲན་ཡ་ཡོད་ཀྱི་རེད། ཡང་ན་མེད་ན་གཅིག་དཔེ་གནད་འགག་ཚ་བོ་གི་བྱ་བ་གཅིག་དང་ཡང་ན་དཔེ་ཞེད་སྣང་ཚ་བོ་གི་བྱ་བ་གཅིག་དང་འདི་ཚོ་ང་ཚོ་དྲན་ཐུབ་ཀྱི་འདུག་ཨ། དེ་ནས་དེ་མ་ཟད་ང་ཚོ་ལོ་20་གི་ནང་ལོགས་ལ་བྱ་བ་རྣམ་གཞག་ཞེ་དྲག་མང་པོ་ཅིག་བྱས་ཡོད་རེད་དེ། ཡིན་ན་ད་ལྟ་ང་ཚོ་སྐར་མ་གཉིས་གསུམ་མ་གཏོགས་དྲན་ཐུབ་ཀྱི་མི་འདུག་ད་དེ་ག་རེ་བྱས་ནས་རེད། དེ་ནས་ཀླད་པ་ཁོ་རང་ལ་ཡ་ད་དེ་འདྲའི་ཅིག་དྲན་ཐུབ་ཡ་གི་ནུས་པ་མེད་པ་རེད་པས་ཟེར། ཀླད་པ་ཁོ་རང་གིས་ད་ཅིག་སྐར་མ་གཉིས་ལོ་20་གི་ནང་ལོགས་ལ་ལས་ཀ་དེ་འདྲའི་མང་པོ་ལས་བཞག་རྒྱུ་དེ་ཡང་ཅིག་ད་སྐར་མ་གསུམ་ཞིག་གི་ནང་ལ་སྡོམ་རྒྱབ་ཐུབ་ཐབས་འཁྱོལ་ཡ་མ་གཏོགས་འདི་ལས་ལྷག་དྲན་ཐུབ་ཡ་གི་ནུས་པ་མེད་རེད་པས་ལབ་ན་དེ་འདྲ་རྩ་བ་ཉིད་ནས་མ་རེད། ད་དཔེར་ན་དེང་སང་ང་ཚོ་བེད་སྤྱོད་བཏང་བ་ད་དཔེར་ན། དེ་ད་ལྟ་ང་ཚོ་ཕོན་ནང་ལོགས་ལ་རེད། གློག་ཀླད་ནང་ལོགས་ལ་རེད། ཚང་མ་ལ་ཧར་ཌི་རའིབ་ལབ་ནས་ང་ཚོ་བརྩི་ཡ་ཅིག་འདུག་ཨ། སི་ཊོ་རེཇ་ལབ་ནས་ད་ང་ཚོ་ཕོན་གྱི་ནང་ལོགས་ལ་པར་འདྲ་བོ་མང་པོ་བརྒྱབ། དེ་ནས་ད་དེ་བརྙན་འཕྲིན་འདྲ་བོ་བཞག་ཡ་དང་དེ་ནས་གཞས་འདྲ་བོ་བཞག་ཡ་དང་དེ་འདྲའི་མང་པོ་ཅིག་བཞག་ཡོང་དུས་སྐབས་སུ་ཁོ་ཕུལ་ཆགས་འགྲོ་གི་འདུག་ཨ། ཁོ་རང་གི་བཞག་ས་གི་ས་ཆ་དེ་རྫོགས་འགྲོ་གི་འདུག་ཨ། དེང་སང་གི་ད་མེ་མོ་རི་སི་ཊོ་རེཇ་དང་ང་ཚོ་ཀླད་པ་གི་ཉར་གསོག་བྱེད་ཡ་གི་ཚད་ཅིག་ཡོད་རེད་པ། འདི་ད་རགས་པ་རགས་པ་གི་དབང་དུ་དེ་འདྲ་མཉམ་དུ་འདྲ་བོ་ཅིག་བྱས་པ་ཡིན་ན་2.5་པེ་ཊ་བའིཊ་ཡོད་རེད་ལབ་ཀྱི་ཡོད་རེད། ད་2.5་པེ་ཊ་བའིཊ་ལབ་ཡ་དེ་ག་ཚོད་རེད་ཟེར་ན། པེ་ཊ་བའིཊ་གཅིག་ལ་ཇི་བི། དེང་སང་ང་ཚོ་ཇི་བི་བརྩི་སྟངས་ཅིག་ཡོད་རེད་པ། ཇི་བི་1024་ཡོད་རེད། དེ་ནས་འདི་འདྲ་བོ་ཇི་བི་1024་བྱས་པ་གཉིས། དེ་འདྲའི་གི་ཅ་ལག་མང་པོ་ཅིག་ད་ཅ་ལག་ལབ་ན་རེད། ང་ཚོ་མེ་མོ་རི་ལབ་ན་ང་ཚོ་བརྗེད་བཞག་གི་བྱ་བ་དེ་དག་དེ་ཚོ་ཚང་མ་དྲན་ཐུབ་ཡ་གི་ནུས་པ་དེ་འདྲའི་རྒྱ་ཆེན་པོ་ཡོད་རེད་ལབ། ད་ང་ཚོ་དཔེར་ན་དཔེར་བརྗོད་འདྲ་བོ་ཅིག་བཞག་པ་ཡིན་ན། ང་ཚོ་ནམ་རྒྱུན་ཊི་བི་འདྲ་བོ་ཅིག་བསྟན་གྱི་འདུག་ཨ། ཊི་བི་ཀོ་ལི་ཊི་ལབ་དུས་སྐབས་སུ་ང་ཚོ་བི་ཌི་ཡོ་དེ་ཚད་གཞི་ཆེ་ཤོས་རེད་བ། བི་ཌི་ཡོ་ནང་ལོགས་ལ་ཚད་གཞི་ཅིག་ལྟ་ཡོང་དུས་སྐབས་སུ་ང་ཚོ་ཊི་བི་གི་ཀོ་ལི་ཊི་དཔེ་ཨེཆ་ཌི་ཀོ་ལི་ཊི་རེད་བ། 2.5་པེ་ཊ་བའིཊ་གི་ཊི་བི་ཅིག་ལྟ་དགོས་ན། འདི་འདྲ་བོ་ཚད་གཞི་ཅན་པ་ཅིག་ང་ཚོ་ཊི་བི་ཅིག་ལྟ་དགོས་ན་ལོ་300་ཐམ་པ་འགོར་གྱི་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་ག་ནང་བཞིན་ལོ་300་དེ་འདྲའི་ཊི་བི་ལྟ་ཐུབ་པའི་གི་དུས་ཚོད་ཀྱི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ང་ཚོ་ཀླད་པ་གི་ཉར་གསོ་ཐུབ་ཡ་དང་། ཀླད་པ་དེ་ལ་བཞག་ཐུབ་ཡ་གི་ནུས་པ་དེ་འདྲའི་ཆེན་པོ་ཅིག་ཡོད་རེད་ཟེར་ནས། ད་ཞིབ་འཇུག་གི་ནང་ལོགས་ལ་དེ་འདྲ་ཡོད་རེད། དེ་ནས་དེ་འདྲའི་རྒྱ་ཆེན་པོ་བཞག་ཡ་ལོ་300་ལྟ་བུ་ཅིག་དེ་འདྲའི་ཊི་བི་ཀོ་ལི་ཊི་གི་ད་ཚད་གཞི་དེ་འདྲ་ཅིག་ལྟ་ཐུབ་ཀྱི་ཡོད་ན། ང་ཚོ་ལོ་20་ནང་ལོགས་ཀྱི་ད་བྱ་བ་དེ་ཚོ་ཡང་ང་ཚོ་སྐར་མ་5་ནང་ལོགས་ལ་དྲན་མ་ཐུབ་པ་དེ་དེ་འདྲའི་མ་སྲིད་པ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་བྱས་ཡོང་དུས། ང་ཚོ་ཀླད་པ་དེ་གིས་བྱ་བ་བྱེད་པ་མ་གཏོགས་དེ་ནི་ཀླད་པ་ཁོ་རང་ལ་དྲན་གསོ་བྱེད་ཀྱི་ཡོད་མ་རེད། དེ་ཀླད་པ་དེ་གིས་སིས་ཊམ་ཏག་ཏག་བཟོ་ཐུབ་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་དྲན་ཐུབ་ཀྱི་ཡོད་མ་རེད་ཞུ་གི་ཡོད་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ག་རེ་ག་རེ་བྱས་ཡིན། ག་རེ་ག་རེ་བྱས་ཡིན། ག་རེ་བྱས་ནས་དྲན་དགོས་རེད་ར། ཞོགས་ཀས་ང་འདི་བྱས་ཡིན། དགོང་དག་འདི་བྱས་ཡིན། ཉིན་གུང་འདི་བྱས་ཡིན། དགོང་དག་འདི་བྱས་ཡིན་ལབ་ནས་ག་རེ་བྱས་ནས་དྲན་དགོས་རེད་ཞུ་དུས་སྐབས་སུ། ད་ཁྱེད་རང་ཉི་མ་གཅིག་གི་བྱེད་སྒོ་རྣམ་གཞག་དེ་ཁྱེད་རང་གི་ད་ཀླད་པ་གི་ལས་ཀ་ཚང་མ་མར་བྱས་ཡོང་དུས་སྐབས་སུ། དེ་ནས་ཀླད་པ་ལ་ཁྱེད་རང་གི་ཤེས་པ་ཡོད་ར། རྣམ་པར་རྟོག་པ་ཅིག་ཡོད་རེད་པ། ཁྱེད་རང་གི་དྲན་ཡག་གི་ནུས་པ་ཅིག་ཡོད་རེད། འདི་གི་ཀླད་པ་ལ་ལས་ཀ་སྤྲད་ནས། ཡ་དེ་རིང་ཁྱེད་རང་གི་དེ་རིང་ཞོགས་ཀས་ཁྱེད་རང་ག་རེ་ག་རེ་བྱས་ཡིན་ཟེར་བ། ཞོགས་ཀས་ཡར་ལངས་འདི་བྱས་ཡིན། འདི་བྱས་ཡིན། འདི་བྱས་ཡིན་ལབ་དུས་སྐབས་སུ། སོ་སོ་ཤེས་པ་གི་ཀླད་པ་དེ་ལ་རི་ཀོ་ལིང་བྱེད་དགོས་རེད། རི་ཀོ་ལིང་ལབ་ན་ག་ལབ་རེད། བསྐྱར་དྲན། བསྐྱར་དྲན་བྱེད་བཅུག་གི་རེད། དེ་འདི་འདྲས་འདི་འདྲས་བྱས་ནས་ག་ལེ་ག་ལེ་དྲན་རེད་བ། ཞོགས་ཀས་ཁྱེད་རང་ག་རེ་བྱས་ཡིན། དགོང་དག་ག་རེ་བྱས་ཡིན། དེ་དྲན། ཡང་དེ་གི་རྗེས་ལ་ད་དཔེར་ན་ཞོགས་ཀས་ནས་ཆུ་ཚོད་6་པ་བར་དུ་སླེབས། ཆུ་ཚོད་6་པ་ནས་ཡང་ཕར་འགྲོ་དགོས་རེད་བ། ཆུ་ཚོད་5་པ་ལ་ག་རེ་བྱས་ཡིན། ཆུ་ཚོད་4་པ་ལ་ག་རེ་བྱས་ཡིན། ཆུ་ཚོད་3་པ་ལ་ག་རེ་བྱས་ཡིན། ཆུ་ཚོད་2་པ་ལ་ག་རེ་བྱས་ཡིན་ལབ་ནས་ཕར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 ་འགྲོ། དེ་ནས་ཡང་ཆུ་ཚོད་5་པ་ནས་5་པ་ལ་ཁྱེད་རང་ལངས་ཡོད་པ་ཡིན་ན། 5་པ་ནས་ཡང་6་པ་ལ། 6་པ་ནས་7་པ་དེ་འདྲས་བྱས་ནས་ཡོང་འོང་དུས། དེ་ནས་ཀླད་པ་དེ་ལ་ཁོ་རང་སྦྱོང་བརྡར་ཅིག་སྤྲད་འགྲོ་གི་ཡོད་རེད། ཁོ་རང་ད་ལྟ་ཉར་གསོག་བྱེད་ཡ་གི་ཆེད་དུ། ཁྱེད་རང་ག་རེ་ག་རེ་བྱེད་ཡ་ཡོད་མེད་ཉར་གསོག་བྱེད་ཀྱི་ཡོད་རེད། དེ་ནས་ད་ཁྱེད་རང་གི་ཀླད་པ་ལ་ཉར་གསོག་བྱེད་ཡ་གི་གོམས་གཤིས་དེ་ཚང་མ་ཅིག་སྤྲད་ཡོད་པ་ཡིན་ན། ད་ཁྱེད་རང་ཉི་མ་གཅིག་གི་ད་དེ་འདྲས་ཁྱེད་རང་གི་སྦྱོང་བརྡར་མང་པོ་བྱས་ནས་ཟླ་བ་གཅིག་བདུན་ཕྲག་གཉིས་གསུམ་བྱས་ཚར་བའི་རྗེས་ལ། ཉི་མ་གཅིག་ལ་ག་རེ་ག་རེ་བྱས་པ་ཁྱེད་རང་གི་ལམ་སང་དྲན་ཐུབ་ཀྱི་ཡོད་རེད། ད་དེ་གི་རྗེས་ལ་ཁྱེད་རང་ཉི་མ་གཉིས་ཚོད་ལྟ་བྱས་རེད་བ། འདི་གི་སྔོན་ལ་ག་རེ་ག་རེ་བྱས་ཡིན། ད་དེ་རིང་དགོང་དག་རྒྱབ་དགོས་ན་ཁ་སང་ཁྱེད་རང་ག་རེ་བྱས་ཡིན་འདི་དྲན་དུས་སྐབས་སུ། དེ་ནས་ཁྱེད་རང་ག་རེ་ག་རེ་བྱེད་དགོས་ཡོད་མེད་ཀྱི་འདི་ཚང་མ་ཀླད་པ་གིས་ཡག་པོ་བྱས་ནས་ཉར་ཡོང་གི་རེད། དེ་ནས་ལམ་སང་ཁྱེད་རང་གིས་ད་ཉི་མ་གཅིག་ད་ཁ་སང་ཁྱེད་རང་ག་རེ་བྱེད་དགོས། ཁྱེད་རང་མི་གལ་ཆེན་པོ་གཅིག་དང་ཐུག་གི་ཡོད་ཟེར་ན། འདི་དགོས་ཀྱི་འདུག་ཟེར་ན། ལམ་སང་ཁྱེད་རང་གིས་དེ་འདྲས་ཅིག་དྲན་ཡོང་དུས་སྐབས་སུ། ལམ་སང་ཁྱེད་རང་གི་ཤེས་པ་གིས་ཀླད་པ་དེ་ལ་ཁ་ཐུག་དེ་ཨིན་ཕོར་མེ་ཤིན་སྤྲད་ཀྱི་ཡོད་རེད་བ། འོ་འདི་ང་ག་རེ་བྱས་སོང་ལབ་དུས་སྐབས་སུ། ཀླད་པ་གིས་ལམ་སང་ཁྱེད་རང་ད་ག་ལབ་དགོས་རེད། འདི་གི་ཆུ་ཚོད་ལ་ཁྱེད་རང་འདི་མི་མཉམ་དུ་ཐུག་ཤག་ལབ་ནས་ཁ་ཐུག་ཁོ་རང་སོར་ཅིག་བྱས་ཡོང་དུས་སྐབས་སུ། ཁ་ཐུག་དེ་ནས་ཁོ་རང་ཡར་བསྟན་ཡོང་གི་རེད། ཁྲ་ལམ་སེ་བསྟན་ཡོང་དུས་སྐབས་སུ། ཨ་ནི་དེ་འདྲས་བྱས་ནས་ག་ལེ་ག་ལེ་བྱས་ནས་བྱས་ཡོང་དུས། ག་ལེ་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 བྱས་ཡོང་དུས། དེ་ནས་ཚང་མ་དེ་གོམས་གཤིས་ཆགས་ཀྱི་ཡོད་རེད། ཨ་ནི་ག་ལེ་ག་ལེ་གོམས་གཤིས་ཆགས་པ་ལ་བརྟེན་ནས། དེ་ནས་ཁྱེད་རང་ཉི་མ་གཅིག་བདུན་ཕྲག་གཅིག་དེ་ནས་ཧ་ལམ་ཧ་ལམ་ཟླ་བ་གཅིག་ནང་ལོགས་ལ་ཡང་ད་ཁྱེད་རང་100%། ཟླ་བ་གཅིག་གི་ནང་ལོགས་ལ་ཁྱེད་རང་གིས་བྱ་བ་བྱས་བཞག་རྒྱུ་100%ཡོང་ཐུབ་ཀྱི་མ་རེད། ད་80%་90་ཧ་ལམ་འདི་ག་ཙམ་ཞིག་ཁྱེད་རང་གིས་འདི་གི་ཐབས་ལམ་འདི་སྦྱོང་བརྡར་བྱས་པ་ལ་བརྟེན་ནས། ཨ་ནི་དེ་འདྲས་ཅིག་ཡར་དྲན་ཐུབ་ཀྱི་ཡོད་རེད་ཟེར་བ། དེ་འདྲས་ཡིན་པ་ཡིན་དུས་ང་རང་ཚོ་གིས་ཅིག་བསམ་བློ་བཏང་ན་རེད་བ། ད་ལྟ་བར་དུ་ཁྱེད་རང་གིས་ག་ཚོད་དྲན་མྱོང་ཡོད་རེད་བ། སོ་སོ་ནང་ལ་སླེབས་ནས་ག་རེ་ག་རེ་བྱེད་ཀྱི་ཡོད། དེ་མཚམས་མཚམས་ང་ཚོ་ཌའི་རི་འདྲ་བོ་བྲིས་ཀྱི་ཡོད་བ། ཉིན་ཐོ་འདྲ་བོ་བྲིས་དུས་སྐབས་སུ་འདི་དྲན་གསོ་བྱེད་ཡ་ལ་ཧ་ཅང་ཕན་པོ་ཡོད་རེད། ནས་ཁྱེད་རང་ཀླད་པ་འདི་ལ། དེ་ནས་ད་ཕྱི་ལོགས་ཀྱི་གནས་སྟངས་ག་རེ་ག་རེ་ཆགས་ཡོད་མེད་དང་། ཁྱེད་རང་གིས་བྱ་བ་ག་རེ་ག་རེ་བྱས་ཡོད་མེད་དང་། ཁྱེད་རང་གིས་བྱ་བ་ག་རེ་ག་རེ་བྱས་ཡོད་མེད་ལབ་ཡ་དེ་ག་རེ། ཁྱེད་རང་གི་ཀླད་པ་ག་རེ། ཀླད་པ་གིས་ག་རེ་ག་རེ་ལས་ཀ་ལས་ཀྱི་ཡོད་མེད་རེད་བ། འདི་རེད་བ། དེ་འདྲ་ཡིན་དུས་སྐབས་སུ་སོ་སོ་ད་ཤེས་པ་དེ་གིས་ཀླད་པ་ལ་ལས་ཀ་སྤྲད་ཚར་བ། ལས་ཀ་ག་རེ་ག་རེ་བྱས་མེད་ཚང་མ་དྲན། ཡང་ཡང་དྲན་རྒྱག་དུས་ཐེངས་མ་གཅིག་དྲན། ཐེངས་མ་གཉིས་དྲན། ཐེངས་མ་གསུམ་བཞི་དྲན་དུས་སྐབས་སུ། དེ་ནས་ཀླད་པ་ཁོ་རང་ཁོ་རང་རང་བཞིན་གྱིས་ད་ག་རེ་ག་རེ་བྱས་ཡོད་མེད་དེ་ཉར་གསོག་བྱེད་ཡ་གི་རིམ་པ་འགོ་བཙུགས་ཀྱི་ཡོད་རེད། དེ་འདྲ་བྱས་ནས་འགོ་བཙུགས་པ་ལ་བརྟེན་ནས། དེ་ནས་ཁྱེད་རང་དྲན་པ་དེ་བརྟན་རུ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 ་ཆགས་ནས། དེ་ནས་ཟླ་བ་གཅིག་གཉིས་ནང་ལོགས་ལ། དེ་ནས་ག་ལ་གང་འཚམ་ཅིག་80%་90་ཅིག་དྲན་ཐུབ་ཀྱི་ཡོད་རེད་ཅེས་ནས་ཞུ་གི་ཡོད། འོ་ལགས་སོ། དེ་རིང་འདི་ག་ཙམ་མར་ཞུ་ཡ་ཡིན། འདིའི་རྗེས་ལ་ཡང་ང་ཚོ་མུ་མཐུད་ནས་མར་སློབ་ཚན་ཞུ་ཆོག་པ་བྱས། ཨ་ནི་གལ་སྲིད་ད་ལྟ་ངས་བཤད་པའི་འདི་ཡི་ཐོག་ལ་གལ་སྲིད་ཁྱེད་རྣམ་པ་གི་བསམ་ཚུལ་འདྲ་བོ་ཡིན་པ་ཡིན་ན། དྲི་བ་འདྲ་བོ་ཡོད་པ་ཡིན་ན། ཨ་ནི་མར་བྲིས་ནས་བཞག་རོགས་གནང་། ཨ་ནི་ངས་མར་ལན་ཕུལ་ཆོག་པ་ཞུ། ལགས་སོ།